ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་10པའི་ཚེས་14རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨི་ཏོ་ཕི་ཡའི་སྲིད་བློན་ཨ་ལི་ལ་ད་ལོ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་པར་གོང་ས་མཆོག་གིས་རྟེན་འབྲེལ་གྱི་གསུང་འཕྲིན་བསྩལ་འདུག། གོང་ས་མཆོག་གིས་གསུང་འཕྲིན་དུ་འཁོད་པ་ལྟར་ན། སྲིད་བློན་ཨ་ལི་གྱིས་ཁྱིམ་མཚེས་རྒྱལ་ཁབ་ཚོ་དང་མཉམ་དུ་མཛའ་མཐུན་གྱི་འབྲེལ་བ་བཙུགས་ཏེ་ཞི་བདེའི་ལམ་དུ་སྐྱོད་པ་དེ་ནི་རྒྱལ་ཁབ་དེའི་ཆབ་འབངས་གཅིག་པུའི་ཁེ་ཕན་ཙམ་མ་ཡིན་པར། དེ་ནི་རྒྱལ་ཁབ་གཞན་གྱི་མིག་དཔེ་ལྟ་འོས་པ་ཞིག་རེད་ཅེས་གསུང་འཕྲིན་དུ་བསྩལ་འདུག། དེར་མ་ཟད་གོང་ས་མཆོག་གིས་ཁྱེད་ཀྱིས་ཁྱིམ་མཚེས་རྒྱལ་ཁབ་ཨེ་ཁྲི་རེ་ཡ་དང་མཉམ་དུ་ལོ་མང་པོའི་རིང་ལ་བྱུང་བའི་འགལ་རྐྱེན་སེལ་ནས་ཞི་བདེ་བསྐྲུན་ཏེ། ད་ལོ་ཁྱེད་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་པར་རྟེན་འབྲེལ་ཞུ་ཞེས་གསུངས་འདུག། ཡང་ཨི་ཏོ་ཕི་ཡའི་སྲིད་བློན་ཨ་ལི་གྱིས་ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས་འགྱུར་ལྡོག་གི་ཆེད་དུ་ཤིང་ནགས་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེན་པོ་སྤེལ་བ་དེས་གོང་ས་མཆོག་ལ་སྐུལ་སློང་ཐེབས་སོང་ཞེས་གསུང་འཕྲིན་དུ་འཁོད་འདུག། གོང་ས་མཆོག་དང་འབྲེལ་བའི་གསར་འགྱུར་གཞན་ཞིག་ནི། དེ་རིང་གོང་ས་མཆོག་རྡ་རམ་ས་ལ་ནས་ཅན་དི་སྒར་ལ་ཆིབས་བསྒྱུར་བསྐྱངས་འདུག། གོང་ས་མཆོག་གིས་ཅན་དི་སྒར་ནས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལ་གསུང་འཕྲིན་བསྩལ་ཏེ། ཉེ་ཆར་མཚོ་རླུང་དྲག་པོས་ཉི་ཧོང་ལ་གཏོར་སྐྱོན་ཆེན་པོ་ཐེབས་པ་དང་། གཏོར་སྐྱོན་དེའི་ཁྲོད་དུ་ཚེ་སྲོག་ཤོར་བའི་འདས་པོ་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་གསུང་འཕྲིན་དུ་འཁོད་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་བལ་ཡུལ་གྱི་འཚམས་གཟིགས་ལེགས་འགྲུབ་བྱུང་ཡོད་པར་བཤད་ཡོད་ཀྱང་། ཐེངས་འདིར་རྒྱ་ནག་དང་བལ་ཡུལ་གཉིས་ཀྱི་དོགས་ཡོད་ཉེས་ཅན་པ་རྩིས་སྤྲོད་ཀྱི་ཆིངས་ཡིག་དེ་ལ་བལ་ཡུལ་གཞུང་གིས་མིང་རྟགས་བཀོད་མེད་པའི་གནས་ཚུལ་ཐོན་འདུག། རྒྱ་གར་གྱི་དཔལ་འབྱོར་ཚགས་པར་The Economic Times ཟེར་བའི་གནས་ཚུལ་སྤེལ་བ་ལྟར་ན། ཐེངས་འདིར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་བལ་ཡུལ་དུ་ཡོང་ནས་བལ་ཡུལ་གྱི་སྲིད་བློན་ཕི་ཁེ་ཨོ་ལེ་དང་མཉམ་དུ་ཆིངས་ཡིག་18ལ་མིང་རྟགས་བཀོད་ཡོད་ཅིང་། དོགས་ཡོད་ཉེས་ཅན་རྩིས་སྤྲོད་ཀྱི་ཆིངས་ཡིག་དང་། རྒྱལ་སྲུང་དང་མཐའ་མཚམས་ཀྱི་ལམ་ཁ་བཟོ་རྒྱུ་སོགས་ཆིངས་ཡིག་གསུམ་ལ་མིང་རྟགས་བཀོད་མེད་པའི་གནས་ཚུལ་ཐོན་འདུག། ཡིན་ན་ཡང་ཉེས་ཅན་གནད་དོན་ལ་ཕན་ཚུན་ཁྲིམས་ཀྱི་རོགས་རམ་ཟེར་བའི་དབྱིན་སྐད་དུ་Mutual Legal Assistance in Criminal Matters ཟེར་བའི་ཆིངས་ཡིག་ཞིག་ལ་མིང་རྟགས་བཀོད་འདུག། བོད་མི་རྣམས་འཛིན་བཟུང་བྱེད་པ་དང་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱེད་པའི་ཆེད་དུ། ཉེས་ཅན་གནད་དོན་ལ་ཕན་ཚུན་ཁྲིམས་ཀྱི་རོགས་རམ་ཟེར་བའི་ཆིངས་ཡིག་དེ་བེད་སྤྱོད་བྱེད་རྒྱུ་ཡིན་མིན་ད་ལྟའི་ཆ་ལ་ཁ་གསལ་མི་འདུག། གཟའ་སྤེན་པའི་ཉིན་སི་རི་ཡའི་ཁུར་ཛི་རང་སྐྱོང་ཁུལ་གྱི་མཐའ་མཚམས་ཀྱི་གྲོང་སྡེ་ཞིག་ལ་ཐུར་ཁེའི་དམག་དཔུང་གིས་གཏོར་རྒོལ་བྱས་ཏེ། གཟའ་སྤེན་པའི་ཉིན་གནམ་ཐོག་ནས་ཕར་རྒོལ་ཤུགས་ཆེན་པོ་བྱས་པའི་རྗེས་སུ། ད་ལྟ་གྲོང་ཁྱེར་གཉིས་ཐུར་ཁེའི་དམག་དཔུང་གིས་བཙན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཁུར་ཛི་མི་རིགས་རང་སྐྱོང་ཁུལ་གྱི་དམག་དཔུང་གི་རོགས་རམ་ལ་བརྟེན་ནས། ཨ་རིའི་དམག་དཔུང་གིས་ཨའི་སི་སི་འཇིགས་སྐུལ་ཚོགས་པས་བཙན་བཟུང་བྱས་པའི་ཁ་ཆེའི་རྒྱལ་ཁམས་ཟེར་བ་དེ་རྩ་མེད་བཟོས་ཡོད་ཀྱང་། ད་ལྟ་ཨ་རིའི་སྲིད་འཛིན་གྱིས་ཨ་རིའི་དམག་དཔུང་རྣམས་ས་ཁུལ་དེ་ནས་ཕྱིར་འཐེན་བྱས་རྗེས། ཐུར་ཁེའི་དམག་དཔུང་གིས་ཁུར་ཛི་རང་སྐྱོང་ཁུལ་ལ་དཔུང་འཇུག་བྱས་ཏེ་དམག་འཁྲུག་ཆེན་པོ་འབྱུང་བཞིན་པ་རེད། ཡང་སྔོན་ཆད་ཨ་རི་དང་ཁུར་ཛི་གཉིས་ཀྱིས་བཟུང་བའི་ཨའི་སི་སི་འཇིགས་སྐུལ་ཚོགས་པའི་འཐབ་མོ་བ་སྟོང་ཕྲག་མང་པོ་བཙོན་དུ་བཅུག་ཡོད་ཀྱང་། ད་ལྟ་ཨ་རི་ཕྱིར་འཐེན་བྱས་ཡོད་སྟབས། ཁུར་ཛི་དམག་དཔུང་གཅིག་པུས་བཙོན་མ་རྣམས་དོ་དམ་བྱེད་མ་ཐུབ་པར། འཇིགས་སྐུལ་བ་རྣམས་བཙོན་ཁང་ནང་ནས་བྲོས་ནས་འགྲོ་བཞིན་པའི་གནས་ཚུལ་ཐོན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེས་དེ་རིང་ཡོ་རོབ་ཀྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕུ་ར་གི་ལ་ཕེབས་ནས། 2000 གླེང་སྟེགས་ཞེས་པའི་ཚོགས་འདུ་ལ་མཉམ་ཞུགས་བྱས་ཏེ། གོང་ས་མཆོག་གིས་གསུངས་པའི་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁྲི་ཞེས་པའི་སྐོར་དང་། འགྲོ་བ་མིའི་ཐོབ་ཐང་དང་མ་འོངས་ཤེས་ཡོན་སོགས་ཀྱི་སྐོར་ལ་གཏམ་བཤད་བྱས་འདུག། Being not just human responsibility, but also universal responsibility. But clearly, in the case of Tibet, the Chinese leaders are, at the moment, not only not in taking care of non-humans, but we, the Tibetans, human beings, are repressed in Tibet. དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་མཆུ་ཨང་20པའི་བཅད་ཁྲ་གསལ་བསྒྲགས་བྱས་འདུག། ཞིབ་ཕྲའི་གནས་ཚུལ་ང་ཚོའི་རྡ་རམ་ས་ལའི་ལས་ཁུངས་ནས་བཏང་བའི་གནས་ཚུལ་ལ་གསན་གཟིགས་གནང་རོགས། ད་རིང་ད་ཁྲིམས་ཀྱི་རྒྱལ་ཁ་འདྲ་ཐོབ་པ་རེད། ད་དེ་ནས་དངོས་གནས་བྱས་ན་ནམ་རྒྱུན་ཡིན་ན་གནས་སྟངས་འདི་འདྲ་བྱུང་བའི་སྐབས་ལ་དགའ་ཚོར་འདྲ་བོ་ཞེ་པོ་ཞིག་སླེབས་ཡོད་རེད། ད་ཡིན་ནའི་ད་ད་རིང་ཁ་གཏད་དེ་བཀའ་ཤག་ཡིན་པ་དང་བོད་མིའི་སྒྲིག་འཛུགས་ཀྱི་མིང་ཐོག་ནས་ཕམ་ཉེས་བྱུང་བ་འདི་ལ་ང་ཚོ་དགའ་ཚོར་སྐྱེ་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག། ད་གིན་ངས་ཁྲིམས་རྩོད་པ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྲིམས་ཁང་ལ་འགྲོ་ཡ་དེ་དགའ་དྲགས་བྱས། ཁྲིམས་ཁང་ལ་འགྲོ་ཡ་དགའ་དྲགས་བྱས་ནས་བྱུང་བཞག་པ་ཞིག་མ་རེད། དེ་མི་བཀའ་ཤག་གིས་ད་གསུང་བབ་དང་དེ་འདྲ་མང་པོ་ཅིག་ལ་བརྟེན་ནས་བྱུང་ཡོད་པའི་བརྒྱུད་རིམ་འདི་རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད། ད་ང་རང་ངོས་ནས་ཡིན་ན་ཁྲིམས་རྩོད་པ་ཅིག་གི་ངོ་བོ་སྒང་ལ་ཞུས་པ་ཡིན་ན། དེ་རིང་གི་བཅད་ཁྲ་དེ་ལ་འདོད་པ་ཁེངས་མ་སོང་ཞེས་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་ན། ཐོག་མ་ཉིད་ནས་ནི་ཨ་ནི་འཛིན་སྐྱོང་བཀའ་ཤག་ལ་དང་རྩོད་གླེང་པ་ལ་ཡོད་པའི་ཨ་ནི་དཔང་རྟགས་དང་གསང་གནས། དེ་དང་དེ་འབྲེལ་གྱི་ཨ་ནི་དེ་རིང་རྣམ་པ་ཚོ་གིས་གཟིགས་སོང་། རྩིས་མེད་མང་པོ་ཞེ་པོ་ཞིག་འདུག་ཅེས་བཏང་བཞག་ཡོད་རེད། ད་གང་ལྟར་ཀྱང་ཨ་ནི་དེ་རིང་གི་ཨ་ནི་ཐག་གཅོད་དེ་ང་རང་ངོས་ནས་འདོད་པ་ཁེངས་མ་སོང་ཞེས་ཞུ་ཡ་ཡིན། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།